ནས་ང་རང་ཚོ་བོད་ལ་ཡང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་མི་འདྲ་བ་ཅིག་ཡོད་རེད། དེ་ང་རང་ཚོ་བོད་པ་གཅིག་པོ་མ་ཡིན་པར་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་དེ་འདྲའི་གི་ཅིག་ཡོད་རེད། དེ་འདྲའི་གི་ཆོས་དང་རིག་གཞུང་ཟབ་པོ་དེ་གི་གཞི་རྩ་འདྲ་པོ་དེ་བོད་སྐད་དང་བོད་ཡིག་ལ་རག་ནས་ཡོད་རེད། བོད་སྐད་བོད་ཡིག་མ་ཤེས་པ་ཡིན་ན་རྒྱ་ཆེ་བའི་ཆོས་དང་རིག་གཞུང་ཟེར་ཡག་ཡོང་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་སྐད་བོད་ཡིག་བསླབ་ཡག་དེ་དཔེ་གལ་ཆེན་པོ་འདུག་རྒྱ་གར་ནང་ལ་ཡིན་ན་ད་འོ་ཙི་རེད། དེ་ནས་ཕྱི་རྒྱལ་ལ་བཞུགས་མཁན་ཚོ་ད་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཡོད་རེད། ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཡིན་ཚང་མ་ལོག་གི་དགེ་རྒན་ཚོ་ཡིན་ནའི་རེད། ཕ་མ་ཚོ་ཡིན་ནའི་རེད། མི་རྒན་པ་ཚོ་ཡིན་ནའི་རེད། གང་ལྟར་ཕྲུ་གུ་ཚོ་ལ་བོད་སྐད་བོད་ཡིག་ཧྲ་ཏག་ཏག་རྒྱབ་ཡག་དེ་གལ་ཆེན་པོ་ཞེ་པོ་འདུག་དེ་ལ་ཡང་དུས་རྒྱུན་དུ་ད་སྤྱིར་བཏང་མ་གཞི་དེ་གཟའ་མཇུག་སློབ་གྲྭ་ཟེར་ནས་འདི་བཙུགས་བྱས་ནས་ཡག་པོ་ཡོང་གི་འདུག་དེ་ཡིན་ནའི་དུས་ཚོད་ཐུང་ཐུང་རེད་བ། དེ་ཡིན་ནའི་རྒྱུན་དུ་ང་ཕ་མ་ཚོ་དང་ཕྲུ་གུ་ཚོ་མཉམ་དུ་བསྡད་དུས་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡག་དེ་གལ་ཆེན་པོ། མང་པོ་ཁ་ཤས་ཡང་དབྱིན་ཇི་རྒྱག་གི་འདུག་བ། དེ་མིན་དུ་ནོར་འཁྲུལ་རེད་བསམ་གི། དེ་ཡིན་གཅིག་མིན་གཅིག་བོད་སྐད་བརྒྱབ་ན་ཁོ་དམིགས་བསལ་འགྲོ་སོང་ཐོལ་པ་གང་བཏང་ཡ་ཡོད་མ་རེད། དཀའ་ལས་རྒྱག་ཡོད་རེད། དུས་རྒྱུན་དུ་སྐད་ཆ་བཤད་ཡ་དེ་བོད་སྐད་རྒྱབ། ཨ་ནི་ད་ག་ནང་བཞིན་ང་རང་ཚོས་ཅིག་མགྲོན་ཤོག་བཏང་ཡ་འགྲོ། ག་ཡིག་ཆ་འགྲོ་དེ་འདྲ་ག་རེ་བྱེད་དགོས་ཡོད་ན་སྤྱིར་བཏང་ནས་མི་ད་ཕྱི་མི་ཚོས་ཧ་གོ་ཡག་ཆེད་དུ་ཕྱི་རྒྱལ་གྱི་ཡི་གེ་འབྲི་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ནའི་བོད་ཡིག་ཀློག་མཁན་ཡོད་མེད་ནི་མ་ལྟོས་པའི་བོད་ཡིག་ལ་ཡིན་གཅིག་མིན་གཅིག་བྲིས། དེའི་གཞུག་ལ་དབྱིན་ཇི་བྲིས་ན་ཨ་ནི་དེ་གི་བོད་ཡིག་དེ་ཇི་ཙམ་གྱི་བེད་སྤྱོད་མང་བ་བྱུང་བ་ཡིན་ནའི་ད་ག་ཙམ་གྱི་བར་མིའི་རྒྱུད་ལ་ཡང་འཇགས་ཐུབ་པ་ཡོང་ས། བྱས་ཙང་དེ་ཡིན་དུས་བོད་སྐད་དང་བོད་ཡིག་གཉིས་གཟབ་གཟབ་བྱས་ཏེ་རྒྱབ་དགོས་དེ་གལ་ཆེན་པོ་བྱུང་སོང་། ང་རང་ཚོ་བོད་པ་ཡིན་དུས་ཟེར་ན་བོད་མི་རིགས་ཡིན་ན་ཡིན། ལ་རྒྱ་དང་ཤ་ཞེན་དགོས་རེད། བོད་པའི་སྐད་དང་ཡི་གེ་དེ་རྒྱུན་འཛིན་བྱས་ན། ལ་རྒྱ་ཡོད་པའི་རྟགས་རེད། ཤ་ཞེན་ཡོད་པའི་རྟགས་རེད། དེ་སོང་དུས་བོད་པའི་གཞོན་སྐྱེས་ཚོས་སོ་སོའི་སྐད་ཡིག་ལ་ཡིན་ན་ཧ་ཅང་གི་ཡིན་ན་མཐོང་ཆེན་ཆེན་པོ་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་མི་རིགས་ཀྱི་བོད་སྐད་ཡིག་འདི་མ་ཉམས་གོང་འཕེལ་ཡོང་བའི་ཆེད་དུ་རང་ཉིད་ཀྱི་གཅེས་ཕྲུག་བོད་སྐད་སྦྱང་བར་གཏོང་ཕེབས་ཤོག་ཐུགས་རྗེ་གནང་། རྒྱུས་མེད་ཀྱི་གྲོང་ཁྱེར་གཅིག་ནང་ལོགས་དེ་ཧོབ་ཏེ་གང་དེ་བོད་ཡིག་དང་ཡང་ན་བོད་རིགས་དང་འབྲེལ་བ་ཡོད་མཁན་དེ་འདྲ་མཐོང་བ་རང་དངོས་གནས་སེམས་ནང་ལོགས་དགའ་ཚོར་ཞེད་སྣང་སྐྱེ་འོང་། ད་ང་ཉི་མ་མང་པོ་ཅིག་དེ་གྲོང་ཁྱེར་དེར་སླེབས་རྗེས་དངོས་སྦྱོང་བྱེད་ག་ཡོང་བ་རེད། ད་ཁ་སང་ང་ཚོ་ཞོགས་ཀས་སྔ་པོ་ནས་ཐོན་འགྲོ་དུས་ཙམ་པ་དེ་མོ་ཊའི་སྒང་དེ་ངའི་ལམ་ཁ་སྒང་དེ་ཧོབ་ཏེ་གང་དེ་ཕོ་བྲང་པོ་ཏ་ལ་གི་སྒོ་བྱང་དེ་འདྲ་ཞིག་མཐོང་ཞིང་སྒང་དེ་ད་དུང་བོད་ཡིག་འདུག་ད་སྦྱིན་བདག་དེ་སྤྱིར་བཏང་བོད་རིགས་ཡིན་རྒྱུ་རེད། དངོས་གནས་འདི་གས་མཐོང་བ་ལ་སེམས་ནང་དགའ་ཚོར་ཞེད་སྣང་སྐྱེ་གི་ཞིག་ད་ང་ནི་ཆུང་དུས་ནས་ནང་ས་ལ་སློབ་སྦྱོང་བྱེད་ག་ཡོང་བ་རེད། ལོ་མང་པོ་ཅིག་ད་དུང་ནི་བསྡད་དགོས་རེད། ཕ་མ་དང་ཁ་བྲལ་དགོས་རེད། འོ་དེ་འཚོ་བའི་ནང་ལ་དོན་གནས་ད་བོད་སྐད་བཤད་ཡག་གི་གོ་སྐབས་ཡིན་ནའི་འདྲ། བོད་ཡིག་སྤྱོད་ཡག་དེ་འདྲ་བྱུང་། གཅེས་སྤྲས་བྱེད་ཡག་བསམ་འདི་འདྲ་གི་བསམ་བློ་དངོས་གནས་ཤུགས་ཆེན་པོ་ཞིག་རག་འདུག་འོ་དེ་ཁ་སང་ལམ་ཁ་སྒང་དེ་འདི་མཐོང་བ་རེད་བ། སེམས་ནང་དངོས་གནས་དགའ་ཚོར་ཞེད་སྣང་སྐྱེ་ཞིག་དངོས་འབྲེལ།